ད་དིབ་རུ་གར་སླེབས་སོང་། གནམ་གཤིས་དཔེ་སྐྱིད་མདོག་འདུག་ཡ། ཁོ་རང་འདིར་སླེབས་སོང་། དིབ་རུ་གར། ཙམ་ཙམ་ཙམ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སོང་སྟེ་ད་ང་ཚོ་ཁ་ཐུག་འགྲོ་ཡ་རེད་ཤག་དེ་ནས་དིབ་རུ་གར་ནས་ད་ང་ཚོ་ཕར་འགྲོ་ཡ་རེད། ད་རེས་པ་སི་གྷাট་ལབ་ལུང་པ་ས་ཆ་ཅིག་ཡོད་རེད་ཡ། ཨ་རུ་ན་ཅལ་ནང་རེད་ཡ། ཨ་རུ་ན་ཅལ་ནང་ལ། ཨ་ནི་ང་ཚོ་ཕར་ལ་ད་རེས་མཚན་གཅིག་བསྡད་བྱས། ཨ་ནི་སང་ཉིན་ག་ཅེ་ཁ་ཐུག་ཡིན་རྒྱུ་ར་ཡིན་ན་ར་ཡིན་མ་ཡིན་རོ། དེ་རིང་ཁ་ཐུག་ར་ན་འགྲོ་ཤོག་རོ། ད་རེས་ཁ་ཐུག་ར་འགྲོ་ཤོག་རོ། ད་ཁྱོད་ཕོན་བཏང་ན་འགྲིག་གོ་རེད། རེད། གང་ཚ་ཕོན། ད་དེ་མོ་འགྲོ་སོ་དེ། ཚོང་བ་ཅིག་བཀང་སོང་། ཁོ་ཚོས་ཁ་ལག་ཉོ་འགྲོ་སོང་། དེ་དེ། ཁ་ལག་ཉོ་ནས་སོང་བ་ཡིན་གྱི། एक मिनट रुकना। हाँ, ठीक। बैग ཁྱེར་དེ་བའུལ་ཁྱེར་རམ་རེད། The bridge ངས་ཊེབ་ལེཊ་ནས་སྟོན་རོགས། ང་ཡི་གཅིག་པུ་རེད། Baby, we gon' just ride. ང་ཡི་གཅིག་པུ་all night. I love my baby. I know she pretty. We still got time. Baby, don't mind. I love my baby. ད་གཞི་ནས་རྫོགས་སོང་། ཟམ་པ་ཡོད་ཐག་རིང་པོ་དེ་ཡ། ཟམ་པ་ཡོད་ཐག་རིང་པོ་དེ། ཟམ་པ་དཔེ་རིང་པོ་དེ་ཡ། འདིར་བྱས་ག་ལེ་རེད། ཀི་ལོ་མི་ཊར་5.5 something ཡོད་པ་ཟིན་དེ། ཟམ་པ་ཡོད་རིང་པོ་ངས་ཊེབ་ལེཊ་བྱས་ཡ་དུས་ཚོད་གཏོང་ཡོད་རེད་ཡ། ཨ་མ་རེད། ད་དེ་ཅེག་པོ་སོ། भैया, गाना थोड़ा लो कर देना। ད་ང་ཚོ་འདི་ས་མཚམས་སླེབས་སོང་། ཨ་སམ་དང་འདི་གི་ཨ་རུ་ན་ཅལ་པར་དེཤ་གི་ས་མཚམས་དེ། ད་འདི་ནས་ང་ཚོ་ད་ལྟ་ཌེ་སི་ནེ་ཤན་ཅིག་ཡོད་རེད། པ་སི་གྷাট་ལབ་ས་ཆ་ཅིག་ཡོད་རེད། འོ་འདི་བར་དུ་ཆུ་ཚོད་1། ཆུ་ཚོད་ཕྱེད་ཀ་ལམ་ཁ་རེད་ཕལ་ཆེར་ཡང་། ཆུ་ཚོད་ཕྱེད་ཀ་ཙམ་ན་ང་ཚོ་ཕར་སླེབས་ཀྱི་རེད། ཨ་ནི་ད་རིང་ང་ཚོ་རུམ་བྱས་ནས་ཕར་བསྡད་ཡིན་པ། ཨ་ནི་སུ་དེ་རོ། Department of Tourism welcomes you East Siang District. Welcome to East Siang District there. Arunachal Pradesh རོ། ཡ་ད་དེ་ནས་དུ་སྒང་ལ་ཅེག་པོ་སི་ཡོད་རེད། ཨ་ནི་ད་ང་ཚོ་ད་ཆུ་ཚོད་ཕྱེད་ཀ་ཙམ་འགྲོ་ནས་སླེབས་ཀྱི་རེད་རོ། ཨ་ནི་ལྟ་གི་རེད་ཅི། ཕར་སླེབས་ཀྱི་རེད་སྟོན་འོ་ལོ། པ་སི་གྷাট་ག་འདྲ་ཡོད་མེད་ས་ཆ་ཡང་། ཨ་མོ་ཀེ་རླུང་བུ་འོད་གྲང་མོ་གནམ་གཤིས་དཔེ་གྲང་མོ་དེ་གི་དེ་ལ་ཡ། རླུང་བུ་འོད་གྲང་མོ་དང་ཨ་མ་མ་མ་ཀེ། ཕྱི་ལོགས་གནམ་གཤིས་ད། ད་ནི་ར་དེ་ཚ་བ་རྒྱ་ཚ་སི་ཟེར་པ་སི་གྷাট་ཕྱོགས་ལ་ཡ། ཨ་སམ་དེ་ལ་རློན་པ་འགྲོ་དེ་རེད་རེད་དེ་དེ་ལ་དཔེ་ཞེ་ན་ཚོ་དེ་རླུང་འཚུབ་རྒྱས་དོ། རླུང་འཚུབ་རྒྱས་དཔེ་གནམ་གཤིས་ཁ་ལོ་ཞེ་ན་ཚོ་ལོར་སྐྱིད་པོ་ལོར་རང་གནམ་གཤིས་ནི་དགའ་བོ་ཡ། འཁྱགས་ཀྱི་ཤིག་ག་རི་གོ་རྒྱ་ཡིན་པ། ད་ང་ཚོ་པ་སི་གྷাট་སླེབས་འགྲོ་དུས་ར། ད་ལྡི་ལི་ནས་དུས་སླེབས་ར་བས་གནམ་གཤིས་བས་སྐོར་ཅན་བྱས་ཤོག་གཞིས་ཆགས་ནས་དམ་ཉིད་ལྡི་ལི་འགྲོ་སོ། གཞིས་ཆགས་ལས་ལྡི་ལི་གནམ་གཤིས་སྐྱིད་པོ་དུས་ར། ད་ལྡི་ལི་ལ་བསྡད་སླེབས་ར་དེ་བས་སྐོར་སྐྱིད་པོ་གནམ་གཤིས་ཡ། དཔེ་གྲང་མོ་དུས་ཡ། ཨ་ནི་ཆར་པ་རྒྱག་དེ་ཤོག་ད་ཕར་ཀྲུ་ཊིང་འགྲོ་ཡས་ཀྱི་ལམ་ཁ་བརྗོད་ར་འོན་ཏེ་གང་མེད་པ་ཤོད་ལ་སྨོན་ལམ་རྒྱག་ད་ལྟ་ས་སྟེང་ཁ་སང་། ཁ་སང་མོ་སྐད་ཆ་བཤད་སོང་ནང་ལ་སྐད་ཆ་བཤད་དུས་མི་འདུག་ལམ་ཁ་པུ་ར་ལུག་དེ་ལ་སྟ་སྨོན་ལམ་རྒྱག་ད་གུ་རུ་མི་ཤེས། ལམ་ཁ་ཡག་པོ་ཆགས་ཤོག་ལ་ད་ཉི་མ་གཉིས་ནང་ལམ་ཁ་ཡག་པོ་ཆགས་ཤོག་ལ། ཡ་ཨ་ནི་ད་ད་རང་ཡིན་ཨ་ནི་ད་པ་སི་གྷাট་སླེབས་ར་ཨ་ནི་སྟོན་ར། Welcome to Pasighat. ད་ང་ཚོ་པ་སི་གྷাট་སླེབས་སོང་། ཨོ་ཕི་ཤལ་ལི་ཡ་ནང་ལོགས་སླེབས་སོང་། ཨ་ནི་ནང་ལོགས་ང་ཚོ་ད་རུམ་ཕྱིན་བསྡད་རེད་མ་རེད། ད་རིང་འདིར་བསྡད་ཕྱིན་པ་ག་ཅི་ན་ད་ཕྱི་པོ་ཆགས་ཚར། ད་འདི་ནས་ཡ་ཡིན་སྐྱོང་ལ་ས་ཆ་ཅིག་ལ་འགྲོ་བར་ཆུ་ཚོད་2-3 ལམ་ཁར་འདི་ནས་ཡ། འདི་བར་དུ་འགྲོ་ཡ་ལ་མོ་ཊ་རག་གི་མི་འདུག་འོན་ཏེ་ད་རིང་ང་ཚོ་འདི་ལ་མ་བསྡད་ཀ་མེད་རེད། ཨ་ནི་སྙིང་རྗེ་ཁོང་ཚོ་ལ་ཁ་ལག་ཡོད་མ་རེད་ཡག་པོ་ཡོད། ཁོང་ཚོ་ཊེན་ནང་ཁ་ལག་ཡག་པོ་ཡོད་མ་རེད། ད་ཁོང་ཚོ་ལ་ཁ་ལག་ཡག་པོ་ཅིག་སྤྲད། ཤ་རང་སྤྲད་ད་དངོས་གནས་བར་སྙིང་རྗེ། འདི་ནས་ག་རེ་ཟ། ད་པ་སི་གྷཊ་སླེབས་སོང་ར། སེམས་པ་སྐྱིད་པོ་རུ་བྱས་ད་ཨ་རུ་ན་ཅལ་ནང་སླེབས་ཚར་ར། ཡ་ད་དངོས་གནས་ར་སེན་ཟོ་ད་ཝའོ་རེད། ད་ཨ་རུ་ན་ཅལ་ལ་ཅི་ད་བཤད་མ་དགོས་ར། ཕ་ནས་ད་ལྡི་ལི་འདི་ལས་ར་བའིབ་གོ་ར་ཅེན་ཇི་བའིབ་གོ་ར་ཅེན་ཇི་ཨ། ཨ་རུ་ན་ཅལ་ལ་ན་འདི་ཨ་རུ་ན་ཅལ་ལ་དེ་པ་སི་ག་ལ་ན་དེ་ཅིག་ཁ་ལོར་ད་ཊའུན་འགྲོ་ཆེན་པོ་འགྲོ་ཅིག་ཡོད་རེད་ཡ། ཨིན་འགྲོ་ཅིག་རེད་ད། འདི་ལ་ང་ཚོ་རུམ་བྱེད་འདི་གི་རེད། ཨ་ནི་ཁྱེད་ཚོ་མཐོང་གི་རེད་ཡ། ཁ་ལག་ཟ། སང་ཉིན་ཡང་ང་ཚོ་འགྲོ་ཡ་རེད་མ་རེད། ད་དེ་པ་སི་ག་གི་ཊའུན་ལ་ནི་འདི་འགྲོ་ཅིག་ཡོད་རེད་ད། འདི་ན་ལ་བ་ཊ་ཤོ་རུམ་འགྲོ་ད། ཁ་ལེ་རེད་ཊྲེན་ཌི་སི་ལ་འགྲོ་ད། ད་ཆུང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 ་ཡོད་ཨ། ཙ་ར་ཙོ་རེད། KFC འགྲོ་ད། ཨ་ནི་གཞན་པ་ག་ཡོད་རེད། འདི་འགྲོ་ཇོ་ཀི་འགྲོ་ད། ཤོ་རུམ་མང་ཅིག་འདུག་ཧོ། དེ་ནས་གང་རེད་ང་ཚོ་ཡ། ད་ང་ཚོ་ད་ལྟ་རུམ་ལ་ས་ཤོར་ར། ཨ་ཉོམ། ངས་སྟོན་ངས་སྟོན་སེམས་ཁྲལ་མ་བྱེད། ང་ཚོ་རུམ་བྱེད་ར། ཁྱེད་རེ་གི་ཊའུན་ཡང་ཅིག་འདི་པ་སི་ག། འདི་BJP ཡོད་ས་རེད། མེ་ནང་རེ་སི་ཊོ་རེན་ཊི་ལ། एक मिनट। कितने मरेंगे? इधर नहीं है भाई, इधर नहीं है, सीधा सीधा यहाँ से, यहाँ से टर्न करके आ जाओ, क्योंकि यहाँ से नहीं है। हम जहाँ पे बैठते हैं, ये नहीं। ད་དེ་ལ་ཁྱེད་ཚོ་ཨ་རག་འཐུང་ཡོད་ན་དཔེ་གོང་ཁེ་བར་ད། བེར་ལ་མི་འདོད་སྒོར་མོ་70་ཨེ་འདྲ་འགྲོ་ད། ཨ་རག་འདི་ཚོ་དཔེ་ཁེ་བར་ད། ཨ་རུ་ན་ཅལ་ན་སླེབས་ཚར་ན་ཡ། ད་ང་རང་ཧོ་ཊེལ་ཅིག་བྱས་ཡིན་པ། ཧོ་ཊེལ་གང་བསྡད་ལབ་ན་ད་དེ་ག་རེ་ཟེར། ང་ཚོ་ནང་པ་གི་ཧོ་ཊེལ་ཅིག་ཡོད་རེད་ཡ། ནང་པ་རེད། འོན་ཏེ་དེ་སྐྱིད་པོ་རེད་ཟེར་ཡ། हाँ, यहाँ से right, left, left, sorry, यहाँ से लेफ्ट। हाँ, यहाँ से लेफ्ट। རེད་དོ་བྷའི། སི་རིན་གེ་སི་ཧའུ་སི། དེ་ལ་ང་པ་ར་ཊ་ཟ་ཡི་འདུག་ད་དེ་ལས་ཀྱང་ང་ཚོ་གེ་སི་ཧའུ་སི་ཡོད་པ། རུབ་ཊོབ་རེ་སི་ཊོ་རེན་ཊི། ཡ། बस यार। ད་ང་ཚོ་བསྡད་ས་ད་ག་རང་རེད། ང་ཚོ་སླེབས་སོང་། भाई। हेलो। དེ་ནང་པ་ཟེར། रूम है क्या? कितना फ्लोर पे है? फर्स्ट फ्लोर पे होगा। ང་ཚོ་རུམ་དེ་དང་། ད་ཁོང་ཚོ་ལ་ཁ་ལག་འདི་ནི་ཁོ་རང་ཁྱོད་འགྲོ་ཡིན་པས། ཁོང་ཚོ་ང་ཡིན། ད་ག་རང་ནི་ང་ཡིན་པས། ང་གི་ད་ཤ་ཅིག་ཡ་ད་འདི་ང་ཚོ་གི་རུམ་རེད། རུམ་ལ་1500། 1500་ཆེ་གི་འདུག་ར། ཝ་ཤི་རུམ་ནི་རུམ་རེད། ང་ཚོ་འདི་བསྡད་རེད། དེ་རིང་ཉི་མ་གཅིག་འདི་བསྡད་རེད། ཉི་མ་གཅིག་མིན་མཚན་གཅིག་འདི་བསྡད་རེད། སང་ཉིན་ཉིན་གུང་ཆུ་ཚོད་11་ལ་མི་འདུག་ཨ་ནི་ཡང་དེ་ཅེག་ཨའུཊ་བྱས་ཨ་ནི་ཕར་འགྲོ། ང་ཚོ་དེ་མོ་ཊར་དེ་བུ་ཀིང་བྱེད་ས་ཡིན་པ། གནམ་གཤིས་ཡོད་ཡོད་གྲང་མོ། གནམ་གཤིས་ཧོན་ཐོར་གྲང་མོ་འདི་ལ་ཡོད། རླུང་བུ་སྐྱེ་གོ་ཡོད་ཁོ་ཚོ། ཕྱི་ལོགས་ཏིས་སྟོང་མཐོང་གི་རེད། གནམ་གཤིས་ག་འདྲ་ཡིན་མེད། རླུང་བུ། རླུང་བུ་མཐོང་དང་བ། རླུང་བུ་ཁྱི་ལ་ཧོར་ད་རེད། ཨ་ལས། ད་དེ་པ་སི་ག་དང་ང་རང་གཉིས་ཁ་ལག་ཟ་འགྲོ་དེ་ཡོད། ཁྱི་ཕྲུག་ཚོ་གང་ཤ་ཡིན་པ། དེ་ནི་ཡོད་གྲང་མོ་དེ། ཝིན་ཊར་སླེབས་ཀྱི་འདུག་ཝིན་ཊར་ར་ཆ་སླེབས་ཀྱི་འདུག་ཡ། དོ། Oh my god. ད་ཁ་ལག་ཟ་ས་སླེབས་རེད་སྟོན་པ། ད་གློ་བ་དེ་ཚོ་ནང་ཨེ་འདྲ་འགྲོ་རེད་དེ་མཐོང་དོ་དེ་ཚོ། ཨེ་འདྲ་འགྲོ་ཡ། ག་ས་རག་མི་འདུག་ལས་ལོ་ཡོད་དེ་ལ། ཚང་མ་སྒོ་རྒྱག་ཚར། ནཱ་ག་ཀི་ཅན་ལས་ཞིག་ཝལ་དུ་ར་འོན་དེར་འགྲོ་ཡིན་པ། མོ་ས་དེ་ངས་འགྲོ་གི་འགྲོ་ལ་དེ་ཞིག་ནཱ་ག་ཀི་ཅན་ཡོད། དེ་ནས་སྒོ་རྒྱག་གི་རུ་སོང་ཟེར་ནི། དེ་ནཱ་ག་ཀི་ཅན་ལ་འགྲོ་ཆེ་པོ་ར་ཡོད་ན་ཧང་མ་མོ་ཁ་སང་བློག་ཅིག་ན་མཐོང་ཟེར་རོ། ལོ་བ་འོ་མ་ཅིག་དེར་འགྲོ་གི་འདུག་ཁ་ལག་ཡག་པོ་ར་ཡོད་འདུག་ཟེར་རོ། ད་ངས་ཅིག་ལྟ་བ་མ་རེད་ག་འདྲ་ར་ཡོད་འདུག་རོ། དེ་རུ་Tribal Chinese Indian Korean Tibetan ཝུ་ཊི་བེ་ཊན་བྲིས་བྱས། ཊི་བེ་ཊན་ར་ཡོད་འདུག་འདི་འགྲིག་ས། འདི་ལྷག་ག་རེ་དགོས་མ་རེད། བོད་པ་ཁ་ལག་འདི་ཚང་མ་རེད་ཡོང་། ནི་ལ་ང་འདི་འགྲོ་རེད་ཤག་ཡ་ནང་ལི་རང་། སུ། ང་ལེན་པས་ཇ་ཀེ་ཊི་ལོ་གུ་འགྲོ་འདུག་ང་ཚོ་དེ་ལས་ནང་ལས། གྲོད་ཁོག་ལྟོགས་དེ་ཤ་དབུ་དབུ་མི་འདུག་ཡ་ཤི་གི་ད་རེས་ཉི་མ་ཉི་མ་ཁ་ལག་མེད། འདི་ཚང་མ་རེད་དེ། ང་ད། ད་དེ་ང་བི་རི་ཡ་ནི་ང་ཡིན་པ་སེབ་སེ་ཡིན་པ་ཡ། ཁ་ལག་ད་མང་པོ་ཡོད་དེ་ནང་ང་ནང་ང་དཔེ་འཛོམས་པོ་འདུག་ཡ། ནས་ང་སེབ་སེ་ཡིན་པ་ཡ་ཁ་ལག་ཞིམ་མོ་ཡ་ཞིམ་ཤ་ར་འོང་དེ་ཅི་ཀན་བི་རི་ཡ་ནི་ང་ཡིན་ད་ག་འདྲ་ཡོད་མེད་ཨང་མ་ཤི་ཡ་དེ་ས་ཆ་འདི་ཁྱད་མཚར་འདུག་འོང་དེ་བྲོ་བ་ཁྱད་མཚར་ཡོད་ལ་ཡ། ང་ཚོ་མ་ཧཱ་རཱ་ཤྲ་འགྲོ་ཡོད་མ་རེད། Okay, thank you. འདི་ཁ་ལག་ལས་ཏེ། ཁ་ལག་ཞིམ་མདོག་འདུག་འདུག་དེ། ཁ་ལག་ག་འདྲ་ ཁ་ལག་ས་ཚག་ལ་ཨ་མ་གི་ཁ་ལག་ཡོད་ཞིམ་པོ་འདུག་དེ་ལ་ནཱ་ག་ཀི་ཅན་ལ་ཁྱོད་ཚོ་པ་སི་ཀ་ལས་ནས་ཡིན་གཅིག་མིན་གཅིག་ངེས་པར་དུ་དེ་ལ་ཤོག་ལས་ཤོག་ཁ་ལག་བྲོ་བ་ཆེན་པོ་དཔེ་ཡག་པོ་གཙང་མ་བྱས་ཨ་ནི་ཁ་ལག་སྣ་ཁ་དཔེ་འཛོམས་པོ་སྣ་ཁ་འཛོམས་པོ་འདུག་ གཙང་མ་ཧའི་ཇི་ནིག་འདུག་ཡ། ཨ་ནི་ཞིམ་པོ་དཔེ་འདུག་ར། ཡ་ད་ང་ཚོ་དེ་ཁྱི་གི་ཁ་ལག་ང་ཡིན་པ། བི་རི་ཡ་ནི་ང་ཡིན་པ་དེ་ཁྱི་ལ་སྤྲད་ཡིན་པ། དེ་ད་ཨེ་འདྲ་འགྲོ་གི་འདུག་ཨེ་ས་ཡག་པོ་འདུག་གཙང་མ་དཔེ་འདུག་ཁ་ལག་དེ་ཚོ་ང་ཚོ་ཡ་འདི་ལ་ཞིམ་པོ་རག་གི་མ་རེད་བསམ་སོང་། ཡིན་ནའི་ཞིམ་པོ་དཔེ་བྱུང་སོང་ར། གཙང་མ་དཔེ་ཧའི་ཇི་ནིག་ ཁ་ཚུགས་ཀྱི་ཁ་ལག་དགའ་པོ་མེད་ན་ཅིག་བོལ་ཡོད། འོན་ཏེ་ཨ་རུ་ན་ཅལ་ལ་ད་སྤྱིར་བཏང་དེ་བོལ་ཡག་པོ་ཟ་གི་འདུག་ང་ཡང་ཨ་ནི་རྒྱ་གར་ནས་ཕར་ནས་སླེབས་དུས་མི་འདུག་ཡང་ཁ་ལག་འོ་རེད། མ་ས་ལ་རུ་ཏིས་ག་རེད་འོན་ཏེ་ད་ཁ་ལག་ག་འདྲ་རུ་ཟེར་ར་ཡིན་ན་དྲན་སོང་ཡ། ཁ་ལག་དཔེ་ཞིམ་པོ་བྱུང་སོང་། ཁ་ལག་འོད་ཞིམ་པོ་བྱུང་སོང་ནོ་ར་ཧང་སང་ཞིམ་པོ་བྱུང་སོང་། ད་ང་ཚོ་ལོག་འགྲོ་ནས་མི་འདུག་ཁ་ལག་ལུས་ར་བི་རི་ཡ་ནི་ང་ཡིན་པ་འདི་སླེབས་ཚར་བྱས་ལ། ཡ་རུམ་ནང་ག་དུས་འགྲོ་ཡིན། སོ། གནམ་གཤིས་གྲང་མོ་འདུག་གནམ་གཤིས་གྲང་མོ་འདུག་གནམ་གཤིས་གྲང་མོ་འདུག་ཨོ་ད་ད། སོ་བི་ཡུ་དེ། བི་ཡུ་དེ་ཡ། གྲང་མོ་འདུག་ཨང་ལོ་སོ་གྲང་མོ། འདི་ལ་ཁ་ལག་དཔེ་ཡག་པོ་རག་སོང་ཀྱེ། ང་ཨེག་སི་པེག་བྱས་མེད་འདི་འདྲ་ཡ། གཉིས་གཉིས་འཕྲོ་དེ་ཞིག་སྐྱེས་པ་མ་རེད་དཀའ་ལས། ཉི་མ་གསུམ་ཊེ་རེ་ཝལ་བྱེད་རོགས། ཡ། འདི་ཉོས་པ་དེ་འདྲ་པ་ཝར་ལས་དེ་ལ། ཨོ་ཀེ་མི་འདེ་བའི་ཐེང་ཀིའུ། ད་པ་སི་ཁ་ལ་དགོང་དག་འདི་ཁྱམས་དེར་སྐྱོད་དུས། མི་འདུག་ཡ་གྲང་མོ་འདུག་ཨ་མ། ཨེ་འདི་གྲང་མོ་འདུག་ད་འདི་ལ། གནམ་གཤིས་འོད་གྲང་མོ་འདུག་དེ་ལ་ཡ་དངོས་གནས་ར་ང་དེ་འདྲའི་ཨེག་སི་པེག་བྱེད་མེད་ཨ། ཉི་མ་ང་དེ་ལ་ཕྱི་ཟླ་ག་ཚོད། ཕྱི་ཟླ་གཉིས་པ་སོགས་ཀྱི་སླེབས་རེད་ཡ། ནས་འདི་གྲང་མོ་ཚོར་མ་སོང་ཡ། ཕལ་ཆེར་ཁ་ལོ་བེད་སྤྱོད་སླེབས་མ་སོང་ཡ་ང་ལས། དེ་ལ་ད་ཐེངས་མ་དང་པོ་འགྲོ་ཡ། ཝིན་ཊར་རེད་འགྲོ་ད་ལྟ་ཡ་ཤི་ནས་ཕྱི་ཟླ་བཞི་པ་སླེབས་ཚར་ཞེ་ན། ད་བསམ་དང་ད་ཀྲུ་ཀྲིང་ད་འདི་ལས་གྲང་ང་ཡོད་ཀྱང་མ་རེད། ཉི་མ་ཤར་དུས་ཡང་ཉི་མ་མཐོང་གི་རེད། ཡ་ཡ་ཡ། འདི། འདིར་ད། ཆོག་གོ་གི་འདི་ལས་ཚོགས་ཅི། ཨ་མ་ཏུ་རླུང་སྙོམས་པོ་རུ། ཡ། འགྲོ་འགྲོ། भाई चाय मिलेगा? मिलेगा ना? फोन है क्या अंदर? फोन तो सर, फोन पे मेनू है क्या सर? अच्छा, अच्छा। वो मेनू होगा तो मेनू में ये नंबर दो। अच्छा, ये वहाँ है ना? अच्छा, कौन? Okay, thank you. ཆ་ཡོད་ན་འགྲོ་བར་གནམ་གཤིས་འདི་ལ། ང་ནི་ཨ་རག་དང་འདི་ཚང་མ་ཆ་ཚང་སྤངས་ཚར་བ། སྤངས་ཚར་ད་གཙང་མ་གཙང་རྐྱང་བསྟན་སོང་ར་མེད་བ། ད་ཁྱོད་ཚོ་ལག་པ་ལ་བེར་ཁྱེར་གྱི་རོ་མཐོང་མ་རེད་ད་དངོས་གནས་ར། བུ་ཡ་རབས་དངོས་གནས་ར་ད་བུ་ཡ་རབས་རང་རེད་ད། ལོག་སེ་ཡིན་ས་རེད་ཁོང་ཚོ་གི། I assume ཁོང་ཚོ་ནང་ཚུགས་པ་ཞིག་རེད། སུམ་དང་། ཀུ་ཀུ་ཀུ་ཀུ། ཀུ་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 ཀུ། གོན་ལ་གོན་ལ་ཨ་ཕ། ཨ་ཕ་གོན་ལ་ཀུ་ཅི་ཀུ་ཅི། ཨ་ཁ་ལག་སྤྲད་ཁ་ལག་ཨ་མ་ཁ་ལག་སྤྲད་ཀུ་ཅི། ཨ་མ་ཁ་ལག་སྤྲད། ད་ནང་སླེབས་ས་ཡིན་པ། ད་ག་རང་རེད་ཡ་ནི། ངས་བརྙན་ཐུང་བཟོས་པ་དེ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་རྒྱབ་སྐྱོར་མུ་མཐུད་གནང་རོགས་བྱེད། ད་དེ་འདྲ་ཡང་སི་ཊེ་ཊུན་ཞུ་རོགས་བྱེད། ག་ཅི་ལབ་ན། སང་ཉིན་ང་ཚོ་ཡུན་སྐྱོང་ལའི་ས་ཆ་དེར་འགྲོ་གི་རེད། ཡུན་སྐྱོང་ནས་ཡང་ཀྲུ་ཀྲིང་འགྲོ་རེད་ཡ། འོན་ཏེ་ཡང་བརྙན་ཐུང་སླེབས་ཀྱི་རེད་ར། ཨ་ལྟ་རོགས་བྱེད། ཨ་ནི་སར་པ་རའི་སི་ས་ཆ་ཞིག་ཡོད་རེད་ལས་ར། འདི་ཚོ་ལྟ་རོགས་མཐོང་གི་རེད་ད་ལྟ། ལྟ་གི་ལྟ་གི་ཕྱིར་ར་མཐོང་གི་རེད་ད། གཞན་པ་ཡང་ཧ་གོ་མ་རེད་ལས་ཞོ། ཡ་ཡ་ཚང་མ་ལ་གཟིམ་འཇག་གནང་གོ། བཱའི་བཱའི། རླུང་བུ་ཤར་ཚུར་རྒྱག་དུས།